སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་ཀྱི་དམ་བཅའ་བཞི། དང་པོ། ཁོང་ཉིད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་འགྲོ་བ་མི། སློབ་གྲྭའི་སློབ་སྤྱི་རྒན་ལྷུན་གྲུབ་རྣམ་རྒྱལ་ལགས་ཀྱིས་དེ་དང་འབྲེལ་སྤྱིར་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ཉིན་མོ་སྲུང་བརྩི་ཞུ་བ་དེའི་སྐོར་རྒྱབ་ལྗོངས་ལོ་རྒྱུས་ཐོག་བོད་ལྗོངས་ང་ཚོའི་ཕ་ཡུལ་གྱི་ལས་རིམ་འདི་ཐོག་མར་རྡ་སྟེང་བོད་ཕྲུག་ཁྱིམ་སྡེ་ནང་ལ་1970་དོན་གྲངས་དེ་བ་བྱས་ནས་གཞི་རིམ་འོག་མའི་ནང་ལ་འདུག་འགོ་ཚུགས་པ་རེད། འདི་སྤུས་དག་པོ་བྱས་དཔེ་མི་སྲིད་ཡག་པོ་བྱུང་ཙང་ཨ་ནི་བོད་ཁྱིམ་གཞན་ལ་རིམ་པས་རིམ་པས་འདུག་དར་བ་རེད། ང་རང་ཚོ་ལ་དྭགས་བོད་ཕྲུག་ཁྱིམ་སྡེ་ལ་ཆ་མཚོན་པ་ཡིན་ན་1980་གྱ་གྲངས་ཀྱི་ནང་ལ་འདུག་ང་ཚོ་གི་འགོ་ཚུགས་པ་རེད། ལས་རིམ་འདི་ཚ་ཚ་འུར་འུར་གྱི་ཐོག་ནས་སྤུས་དག་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། བོད་ལྗོངས་ང་ཚོ་ཕ་ཡུལ་གྱི་ཉིན་མོ་སློབ་གྲྭའི་སློབ་ཕྲུག་དང་དགེ་རྒན་དང་ལས་བྱེད་གཅིག་པུ་མིན་པར་བསོད་ནམས་གླིང་གི་བོད་མི་མང་དག་ཅིག་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོ་སྲུང་བརྩིའི་ཆེད་མཉམ་ཞུགས་གནང་མཁན་རྣམས་རང་རེའི་བོད་ཆས་མཆོད་ནས་ཕེབས་འདུག་ཁམས་དགེ་རྒྱས་ཀྱི་ཆས་གྱོན་ཡོད། འདི་མིང་ལ་བློ་བཟང་ལབ་ཀྱི་རེད། འདི་མེ་ལྕགས། འདི་གློ་ཁུག་ལབ། འདི་ནང་ན་ང་ཚོ་མང་ཆེ་བ་ཅ་དངོས་རིགས་དེ་ཚོ་དེ་ལ་ད་གི་རེད་ཡ། འདི་ཆབ་སྐྱེས་ལབ། འདི་ཆབ་སྐྱེས་ལབ་རེད། འདི་ཚོ་ང་ཚོ་ནམ་རྒྱུན་བོད་པ་ཚང་མ་གི་གྱོན་ཡ་གྱོན་ཆས་དེ་རེད། འདི་ཞྭ་མོ་འདི་མིང་ལ་ཚར་ཞྭ་ལབ། འདས་པའི་ཟླ་བ་གཅིག་གི་རིང་ལ་དྭགས་བོད་ཁྱིམ་སློབ་གྲྭའི་སྡེ་ཚན་ཆེ་འབྲིང་ཆུང་གསུམ་དང་ཡན་ལག་སློབ་གྲྭ་ཚང་མའི་ནང་སློབ་ཕྲུག་དགེ་རྒན་ཡོངས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་གཏམ་བརྗོད་ཚིགས་བཅད་གཞས་སྣ་འཁྲབ་སྟོན་དང་མཚན་ཉིད་རིགས་ལམ་བརྒྱུད་འཛིན་གྲྭ་འཕར་མ་ལེན་ནས་ལས་རིགས་འདྲ་མིན་སྤེལ་ནས་འདི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་གྲོས་ཚོགས་འོག་མའི་གསེར་གྱི་གཟེངས་རྟགས་ཕུལ་བའི་དུས་ཆེན་གྱི་ཉིན་མོ་དང་བསྟུན་བོད་ལྗོངས་ང་ཚོའི་ཕ་ཡུལ་ཞེས་པ་དེ་གཟབ་རྒྱས་ངང་མཇུག་སྒྲིལ་གནང་སོང་། ལ་དྭགས་བོད་ཁྱིམ་གཞི་རིམ་འོག་མའི་འགན་འཛིན་རྒན་ངག་དབང་རིན་ཆེན་ལགས་ནས་འདས་པའི་ཟླ་བ་གཅིག་གི་རིང་ལས་རིམ་འདྲ་མིན་གནང་ཡོད་པ་དང་འབྲེལ། ད་ནམ་རྒྱུན་དུ་འཛིན་གྲྭ་ཁོངས་སོ་སོའི་ནང་ལ་སྦྱོང་བརྡར་གནང་བ་དེ་སློབ་ཕྲུག་དང་ལས་བྱེད་དམངས་ལ་གོ་རྟོགས་སྤེལ་ཡག་གི་ཆེད་དུ་ང་ཚོ་ཞོགས་ཚོགས་སྐབས་ལ་འདུག་སེ་བྱས་ནས་སྤྱན་བསྟར་ཞུས། ཨ་ནི་མཐའ་མ་དེ་ལ་ང་ཚོ་ཚེས་14དེ་ལ་གཞི་རིམ་འོག་མ་སྡེ་ཚན་ཁོ་རང་ད་ང་ཚོ་སྡེ་ཚན་མང་པོ་ཡོད་དུས་ཉི་མ་རེ་རེ་སྡེ་ཚན་རེ་རེ་ཉི་མ་རེ་རེ་འདུག་བོད་ལྗོངས་ང་ཚོ་ཕ་ཡུལ་སྲུང་བརྩི་ཞུས། སོ་སོའི་སྡེ་ཚན་ནང་ལ་ལས་རིམ་གང་གནང་བའི་ནང་ནས་ཡང་ཆེད་མངགས་ཀྱི་དམིགས་བསལ་ཁག་ཅིག་འདུག་འགན་འཛིན་ལྷན་ཚོགས་དབུ་འཛིན་སློབ་སྤྱི་གཙོས་པའི་གི་ཨ་ནི་གཅིག་འགན་འཛིན་ལྷན་ཚོགས་གདན་ཞུས་ཀྱི་ཐོག་ནས་ང་ཚོ་སྤྱན་བསྟར་ཞུ་གི་ཡོད་རེད། འོ་འདུག་ནང་ཨ་ནི་འདིའི་གི་ནང་ནས་ད་ལས་རིམ་ང་ཚོའི་ཅིག་སྡེ་ཚན་མང་པོ་ཡིན་དུས། སྡེ་ཚན་རེ་ནས་ལས་རིམ་གཅིག་གཅིག་བྱས་བྱས་ནས་ཡང་དེ་རིང་འདུག་སེ་ད་མཐའ་མའི་གི་བོད་ཁྱིམ་ལ་དྭགས་བོད་ཕྲུག་ཁྱིམ་སྡེ་སྤྱིའི་གི་བོད་ལྗོངས་ང་ཚོ་ཕ་ཡུལ་ལས་རིམ་ཉིན་མོ་འདུག་སེ་སྤྱན་བསྟར་ཞུས་བྱས་འདུག་སེ་རེད། ཡང་སྨན་བླ་ཡན་ལག་སློབ་གྲྭའི་སློབ་དགེ་རྒན་བསྟན་འཛིན་སྒྲོལ་མ་ལགས་ནས་ད་ལན་ལ་དྭགས་བོད་ཁྱིམ་ཡོངས་ཀྱིས་བོད་ལྗོངས་ང་ཚོ་ཕ་ཡུལ་སྲུང་བརྩིའི་ཉིན་མོར་སྨན་བླ་ཡན་ལག་སློབ་གྲྭའི་ངོས་ནས་ལས་རིགས་གང་འདྲ་གནང་ཡོད་པའི་སྐོར། སྨན་བླ་ཡན་སློབ་ནས་ཐུགས་བསྐྱེད་དམ་བཅའ་བཞིའི་རིགས་ལམ་གྱི་ལམ་ནས་རྟགས་གསལ་གནང་རེད། དེ་ནས་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་ནས་བྱམས་བརྩེའི་ཐོག་ལ་ག་འདྲས་སྐྱོང་དགོས་རེད། འདིའི་ཐོག་ལ་གཏམ་བརྗོད་ཟིན་པོ་ཞུས་པ་རེད། ཡང་ཨ་གླིང་ཡན་ལག་སློབ་གྲྭའི་འགན་འཛིན་རྒན་ཚེ་རིང་ལྷ་མཚོ་ལགས་ནས། ཨ་ནི་བོད་ཁྱིམ་ཨ་མ་ལ་ང་ཚོ་ལས་གྲྭ་ག་རེ་འཁྱེར་ལབ་ན། ད་ང་ཚོ་སྐུའི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བ་ཡོད་པ་བྱས། འདི་གའི་ཨ་ནི་སྐུའི་ཐུགས་བསྐྱེད་དམ་བཅའ་དང་པོ་དང་གསུམ་པ་དང་ང་ཚོ་འབྲེལ་བ་ཡོད་རྒྱུ་ཆགས་ཡོད་རེད། འདི་དང་མཉམ་དུ་ལ་ཨ་ནི་ང་ཚོས་ད་ལྟ་སཱི་ཤེས་ཡོན་གྱི་རེད་བ། ཡང་བཟང་སྤྱོད་ཀྱི་ཐོག་ལ་ང་ཚོ་བོད་སྐད་གཙང་མ་རྒྱབ་དགོས་ཡ་དང་། ད་ག་ནང་བཞིན་གྱི་ཨ་ནི་བོད་སྐད་ཐོག་ལ་ང་ཚོ་བསྲེ་ལྷད་མ་རྒྱབ་པ། ཨ་ནི་གང་ཅིའི་ཐད་ནས་རེད་བ། ད་ག་ས་ལས་རིམ་གྱི་ཐོག་ནས་ཨ་ནི་ད་འདི་ལས་རིམ་གྱི་བརྒྱུད་ནས་ཨ་ནི་ང་ཚོ་མི་མང་དང་སློབ་ཕྲུག་དང་ལས་བྱེད་དང་ཆ་ཚང་ལ་ཨ་ནི་ལན་ཡག་པོ་ཞིག་ང་ཚོས་ད་རེས་ཕུལ་ཐུབ་པ་བྱུང་སོང་། སྡེབ་སྦྱོར་རིག་པའི་མ་ཡུམ་བོད་ཡིག་ཡིན། དཀར་ནག་རྩིས་ཀྱི་ཕ་གཞིས་བོད་ཡིག་ཡིན། ཀུན་སྤྱོད་མིང་གི་ཕ་ས་བོད་ཡིག་ཡིན། ཉམས་འགྱུར་ཟློས་གར་བྱུང་ས་བོད་ཡིག་ཡིན། བོད་ཡིག་ནི་ཕ་མའི་ཕ་མ་རེད། བོད་ཡིག་ནི་ཕ་ཡུལ་གྱི་ཕ་ས་རེད། བོད་ཡིག་ནི་ང་ཚོའི་རྣམ་ཤེས་རེད། བོད་ཡིག་ནི་ང་ཚོའི་ཚེ་སྲོག་རེད། སྤྱིར་ལོ་ལྟར་ལ་དྭགས་བོད་ཁྱིམ་སློབ་གྲྭ་རུ་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོའི་བརྗོད་གཞིར་སྐད་ཡིག་བཟང་སྤྱོད་གཙོས་པའི་བོད་ཀྱི་ཆས་གོས་དང་གོམས་གཤིས་སོགས་བཞག་གི་འདུག་པས། འདི་ལོ་དམིགས་བསལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་བཞག་ཡོད་པ་དང་འབྲེལ། སློབ་གྲྭའི་ངེས་སྟོན་པ་རྒན་བསྟན་འཛིན་རབ་བརྟན་ལགས་ཀྱིས་གསུང་བཤད་ནང་། བོད་ཕྲུག་ཁྱིམ་སྡེ་གི་གཙོ་འཛིན་ཟུར་པ་བཀའ་ཟུར་རྗེ་བཙུན་པད་མ་མཆོག་ཨ་མ་ལགས་ཀྱིས་ག་རེ་གསུངས་ཡོད་རེད་ཟེར་ན། བཀའ་དྲིན་རྗེས་དྲན་གྱི་གལ་ཆེ་ཤོས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཨ་ནི་ང་ཚོ་བརྟན་བཞུགས་ཅིག་ཕུལ་ཐུབ་པ་ཡིན་ན། ད་དེ་ང་རང་ཚོ་གི་བསོད་ནམས་དང་ང་རང་ཚོ་ལ་ཡག་ཤོས་དེ་ཡོང་གི་རེད་ཞེས་ཇི་ལྟར་གསོལ་བ་བཏབ་པ་ནང་བཞིན་གྱི་ང་ཚོ་དེ་ནས་ག་རེ་བྱས་ཡོད་ཟེར་ན། ང་ཚོའི་སློབ་ཕྲུག་དེ་ཚོ་གི་ཐུགས་བསྐྱེད་དམ་བཅའ་བཞི་དེ་ཞབས་རིམ་གྱི་ཚུལ་ལ། ཞབས་རིམ་གྱི་ཚུལ་ལ་སྦྱངས་བྱས་ནས་ཨ་ནི་རྩ་བའི་བླ་མའི་མདུན་ལ་དབུ་སྐོར་མ་ཞུས་པའི་ཐོག་ནས་ཨ་ནི་འདུག་སྟེ་ཁ་སང་ཟླ་བ་གཅིག་གི་སྔོན་ལ་འདུག་བྱས་ནས་ལས་རིམ་འདི་འདུག་བྱས་ནས་མུ་མཐུད་ཡོད། མུ་མཐུད་སློབ་གྲྭའི་སློབ་སྤྱི་ལགས་ཀྱིས་འདི་ལོའི་བོད་ལྗོངས་ང་ཚོའི་ཕ་ཡུལ་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞི་ཡི་བརྒྱུད་སློབ་ཕྲུག་དགེ་རྒན་རྣམས་ལ་བཟང་སྤྱོད་གོང་མཐོར་སྤེལ་རྒྱུ་དང་སྐད་ཡིག་ཡར་རྒྱས་གཏོང་རྒྱུ། རིག་གཞུང་བདག་འཛིན་ཐད་རང་བཞིན་གྱིས་ཕན་ཐོགས་ཡོད་པ་དང་། བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་སློབ་ཕྲུག་གཙོས་པའི་ཚང་མས་རང་རེའི་ཕ་ཡུལ་གྱི་ཆས་གོས་རྣམ་འགྱུར་ལ་དམིགས་བསལ་དོ་དབྱིངས་སྟོན་པར་ཕ་མའི་འགན་འཁུར་ལེན་པའི་བཀའ་དྲིན་ལ་བརྟེན་ནས་ཡིན་པ་གསུངས་སོང་། ཡང་བོད་ལྗོངས་ང་ཚོའི་ཕ་ཡུལ་ཉིན་མོའི་མཛད་རིམ་ཐོག་སློབ་ཕྲུག་དགེ་རྒན་མང་དག་ཅིག་ནས་རང་རེའི་ཕ་མེས་ཀྱི་རྒྱན་ཆ་རྣམས་མཆོད་ནས་གོམ་བགྲོད་ཡང་གནང་སོང་། ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ནས་སྙན་སྒྲོན་ཞུས།